དེང་སྐབས་ཨ་མི་རི་ཀའི་ནང་ལ་འབྱོར་ལྡན་པ་ཨེ་ལན་མཱ་སི་ཀིས་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་དེ་ཨ་སྒོར་ཁྲག་ཁྲིག་2་ཙམ་གྱིས་ཇེ་ཉུང་དུ་གཏོང་རྒྱུའི་རེ་འདུན་བྱེད་ཀྱི་ཡོད་པ་དང་། ཁོང་གིས་སྲིད་འཛིན་གྱི་སློབ་སྟོན་པ་ལྷན་ཚོགས་ཏེ་གཞུང་གི་ཕན་ནུས་ལྟ་རྟོག་ལྷན་ཁང་ཞེས་པའི་ལྷན་ཁང་འདིའི་ཟུང་འབྲེལ་གྱི་འགོ་ཁྲིད་གནང་རྒྱུ་ཡིན་པ་རེད། འོན་ཀྱང་འདི་ནི་ཨ་མི་རི་ཀའི་འཛིན་སྐྱོང་ཁང་གིས་གཞུང་གི་འགྲོ་གྲོན་ཉུང་འཕྲི་གནང་རྒྱུའི་ཁས་ལེན་བྱས་པའི་གནས་ཚུལ་ཐོག་མ་དེ་ཡང་མ་ཡིན་པ་རེད། ཨ་མི་རི་ཀ་སྤྱི་མཐུན་རྒྱལ་ཁབ་དེ་དབུ་བརྙེས་པ་ནས་བཟུང་སྲིད་འཛིན་རིམ་པས་ཨ་མི་རི་ཀའི་གཞུང་གི་ཁྱབ་ཚད་ཇེ་ཆུང་དང་སྲིད་གཞུང་གི་འགན་དབང་ཇེ་ཆུང་དུ་གཏོང་རྒྱུའི་སྐོར་ལ་གླེང་སློང་འདྲ་མིན་ཞིག་རྒྱུན་མཐུད་ནས་གནང་ཡོད་རེད། དེ་ཡང་ཕྱི་ལོ་1800འི་འགོ་སྟོད་དུ་ཨ་མི་རི་ཀའི་སྲིད་འཛིན་རིམ་པ་གསུམ་པ་སྟེ་ཐོ་མཱས་ཇེ་ཧྥར་སན་གྱིས་ཨ་མི་རི་ཀའི་དྲག་པོ་དང་ཞི་བའི་སྲིད་གཞུང་གི་ནང་ལ་ལས་གནས་འགའ་ཞིག་མེད་པ་བཟོས་པ་དང་། འཕྲལ་སེལ་གྱི་རིང་ལ་གཞུང་གི་འགྲོ་གྲོན་ཇེ་ཆུང་དུ་བཏང་ཡོད་པ་རེད། འོན་ཀྱང་དེ་ནས་1930་ཐམ་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཧྥ་རན་ཀླིན་ཌེ་ལ་ནོ་རུ་སི་ཝེལ་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ལ་གདོང་ལེན་བྱེད་རྒྱུར་ཨ་མི་རི་ཀའི་དབུས་གཞུང་གི་ལས་བྱེད་པའི་གྲངས་འབོར་དེ་རྒྱ་སྐྱེད་གནང་ཡོད་པ་རེད། སྲིད་འཛིན་རོ་སི་ཝེལ་གྱི་འཆར་གཞི་གསར་པ་དེའི་འོག་ལ་མི་མང་ས་ཡ་མང་པོ་ལ་ལས་ཀའི་གོ་སྐབས་སྤྲད་པ་དང་། དབུལ་ཕོངས་ཚོ་ལ་སྐྱོབ་གསོ་གནང་བ་དང་ཆབས་ཅིག་རྒྱལ་ཁབ་ཀྱི་དཔལ་འབྱོར་དེ་ཡང་སླར་གསོ་གནང་ཡོད་པ་རེད། ཡང་1988་གྲངས་ཀྱི་ནང་ལ་སྲིད་འཛིན་རོ་ནལ་རེ་གན་གྱིས་གྷི་རེས་ལྷན་ཚོགས་ཞེས་པ་དེ་གསར་འཛུགས་གནང་སྟེ། བཟོ་ཚོང་ཁང་གི་འགོ་ཁྲིད་མི་སྣ་150་ལྷག་ཙམ་ཞིག་ལ་ཨ་མི་རི་ཀ་དབུས་གཞུང་གི་འཇོན་ཐང་ཕན་ནུས་ཇེ་བཟང་དུ་གཏོང་རྒྱུའི་ཐབས་ལམ་འཚོལ་རྒྱུའི་ལས་འགན་སྤྲད་ཡོད་པ་རེད། སྲིད་འཛིན་རེ་གན་གྱིས་གྷི་རེས་ལྷན་ཚོགས་ལ་ཨ་མི་རི་ཀའི་གཞུང་འདི་བཞིན་སྒེར་བདག་ཚོང་ལས་ལྟར་འཛིན་སྐྱོང་གི་ལས་དོན་བྱེད་མཁན་ཞིག་ཏུ་འགྱུར་ཐབས་གནང་རྒྱུར་རེ་སྐུལ་གནང་ཡོད་པ་རེད། འོན་ཀྱང་རོ་ནལ་རེ་གན་གྱི་སྲིད་འཛིན་དཔེ་མཛོད་ཁང་གི་དྲ་ཚིགས་ཀྱི་ནང་ལ་གནས་ཚུལ་འཁོད་དོན་ལྟར་ན། སྐབས་དེར་དམིགས་བསལ་གྲོས་ཚོགས་ནས་ཁྲིམས་དོན་བཀའ་འཁྲོལ་ཐོབ་དགོས་པའི་སློབ་སྟོན་འཆར་གཞི་དེ་དག་དངོས་སུ་ལག་ལེན་རྩ་བ་ནས་བསྟར་མེད་པ་རེད། དེ་ལྟར་ན་ཡང་ལོ་རྒྱུས་མཁས་པ་འགའ་ཞིག་གིས་གསུངས་དོན་བྱས་ན། སྲིད་འཛིན་རོ་ནལ་རེ་གན་གྱིས་མང་ཚོགས་ཀྱི་དཀའ་ངལ་སེལ་རྒྱུར་དབུས་གཞུང་ལ་འགན་དབང་ཆུང་ཙམ་དགོས་པའི་བསམ་ཚུལ་དེ་ལ་རྒྱབ་སྐྱོར་བྱེད་རྒྱུའི་ཐད། རྒྱལ་ཡོངས་ཀྱི་ནང་ལ་གླེང་སློང་བྱེད་རྒྱུར་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། དེ་ནི་དུས་རབས་བརྒྱ་ཕྲག་སྔ་མའི་ནང་ལ་སྤྱི་ཚོགས་ཀྱི་ནང་ལ་སྲིད་གཞུང་གི་འགན་དབང་རྒྱ་སྐྱེད་བྱས་པ་དེ་ནས་གཞི་རྩའི་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་རེད། དེ་བཞིན་1990་གྲངས་ཀྱི་ནང་ལ་སྲིད་འཛིན་བིལ་ཁི་ལིན་ཏོན་གྱིས་གཙོ་བོ་གཞུང་གི་ལས་བྱེད་རྒན་ཡོལ་དང་ཕྱིར་ཕྱོགས་སུ་ལས་རིགས་ཁ་སྒྱུར་བྱ་ཐབས་སོགས་བརྒྱུད་ནས་ཨ་མི་རི་ཀའི་དབུས་གཞུང་གི་ནང་ལ་ལས་རིགས་300000་ལྷག་ཙམ་ཞིག་ཉུང་འཕྲི་གནང་ཐུབ་ཡོད་པ་རེད། དེང་སྐབས་དུས་རབས་འདིའི་ནང་ལ་དབུས་གཞུང་གི་འགན་དབང་ཇེ་ཆུང་དུ་གཏོང་རྒྱུའི་ཐད་ལ་དེ་ནི་གྲུབ་འབྲས་ཆེ་ཤོས་ཀྱི་སྲིད་གཞུང་གི་གྲས་ཤིག་རེད། དེའི་བར་ན་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་དང་པོའི་སྐབས་སུ་དབུས་གཞུང་གི་ནང་ལ་ལས་བྱེད་གསར་འཇུག་མཚམས་འཇོག་སོགས་ཀྱི་ལས་བྱེད་ཉུང་འཕྲི་བྱེད་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། དེར་བརྟེན་ད་ཆ་ཁོང་གིས་གཞུང་གི་ཕན་ནུས་ལྟ་རྟོག་ལྷན་ཁང་འདི་བརྒྱུད་ནས་དེ་སྔོན་གྱི་འཆར་གཞི་དེ་མཇུག་སྐྱོང་གནང་རྒྱུའི་རེ་འདུན་གནང་གི་ཡོད་པ་རེད། འོན་ཀྱང་ཉམས་ཞིབ་པ་ཁག་གིས་གཞུང་སྲིད་འཛིན་སྐྱོང་བྱེད་རྒྱུར་ཚོང་ལས་ཀྱི་ཐབས་ཇུས་ལག་ལེན་བྱ་ཐབས་འདི་ནི་འོས་འཚམ་ཞིག་ཡིན་མིན་གྱི་ཐད་ལ་དོགས་འདྲི་གནང་གི་ཡོད་པ་རེད། རང་ཉིད་སྲིད་གཞུང་ཡིན་པའི་སྐབས་སུ་རང་ཉིད་མང་ཚོགས་ལ་འགན་འཁུར་ཡོད་པ་ཞིག་ཡིན་པ་དང་། དམིགས་ཡུལ་དེ་ནི་དངུལ་གྱི་ཁེ་ཕན་སྒྲུབ་ཐབས་དེ་མ་རེད། ཁྱེད་རང་གི་དམིགས་ཡུལ་དེ་ནི་སྲི་ཞུ་ལས་དོན་བསྒྲུབ་རྒྱུ་དང་རྒྱལ་ཁབ་སྲུང་སྐྱོབ་བྱ་རྒྱུ་དེ་རེད། སྒེར་བདག་ཚོང་ལས་སྡེ་ཚན་གྱི་ནང་ལ་གཡོ་རྫུན་དང་བེད་མེད་ཆུད་ཟོས་ཀྱི་གནས་ཚུལ་རྒྱ་ཁྱབ་ཡོད་ཀྱང་། ཚོང་ལས་མི་སྣ་ཚོས་གཞུང་གི་ནང་ལ་གཡོ་རྫུན་དང་ཆུད་ཟོས་གཙང་སེལ་བྱེད་རྒྱུའི་ལས་འགན་འདི་འོས་འབབ་ཡིན་པ་མཐོང་གི་མི་འདུག་དེའི་བར་ན་ཌོ་ནལ་ཊམ་དང་ཨེ་ལན་མཱ་སི་རྣམ་གཉིས་ཀྱིས་དེ་སྔོན་གཞུང་གྲོན་ཇེ་ཉུང་དུ་གཏོང་ཐབས་བྱེད་པའི་སྐབས་སུ་མེད་པའི་ལག་ཆ་གསར་པ་ཞིག་ད་ཆ་བེད་སྤྱོད་བྱས་ཏེ་རང་གི་རེ་འདུན་དེ་དག་སྒྲུབ་ཐབས་བྱེད་ཀྱི་ཡོད་པ་རེད། There can be a faster དེང་སྐབས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ལ་བརྟེན་ནས་དེ་སྔ་ལས་མགྱོགས་པ་དང་ཕྱོགས་ཡོངས་སུ་ཁྱབ་ཚད་ཆེ་བའི་བྱ་ཐབས་ཤིག་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱང་དེ་སྔའི་ལམ་སྲོལ་རྙིང་པ་ཡིད་འདྲེན་བྱ་རྒྱུ་དེ་ལས་ལྷག་ཙམ་དེང་སྐབས་སྤྱི་ཚོགས་དྲ་རྒྱ་ལ་དོ་སྣང་ཆེ་བ་གནང་གི་ཡོད་རེད། མཐའ་དོན་དུ་གཞུང་སྲིད་འཛིན་སྐྱོང་གི་ནང་ལ་གནས་ཚུལ་མང་ཆེ་བའི་ཐོག་ལ་ཉུང་འཕྲི་མ་བྱས་པའི་སྔོན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མོས་མཐུན་བཀའ་འཁྲོལ་ཐོབ་པ་དགོས་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།